ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་91པ་དེ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་མ་གསལ་བསྒྲགས་ཞུ་མཁན་ང་འཕྲོད་བསྟེན་དྲུང་གཞོན་བསྟན་འཛིན་ཀུན་བཟང་དང་བདེ་ལེགས་སྨན་ཁང་གི་ཌོག་ཊར་བརྩོན་འགྲུས་ང་གཉིས་ཡོད། ཐོག་མ་དེ་ལ་ངས་རྣམ་པ་ཚོ་ལ་ལས་དོན་ཚོགས་ཆུང་གི་གྲངས་ཐོ་དེ་ག་མ་དེ་མ་སྙན་སྒྲོན་ཞུ་གི་ཡིན། དང་པོ་དེ་ལ་སྒོ་ཁའི་ཟུར་འཇོག་ད་རིང་གི་བདུན་ཕྲག་འདིའི་ནང་ལ་སྒོ་ཁའི་ཟུར་འཇོག་ཁང་ནང་ལ་བཞུགས་མཁན་མི་131འདུག 131ནང་ནས་101སོ་སོ་རང་རང་ཁྱིམ་ལ་ཟུར་བཀག་བཞུགས་བཞག་དེ་ནས་ཀྱི་31དེ་སྤྱི་པའི་གི་སྒོ་ཁའི་ཟུར་འཇོག་ཁང་ནང་བཞུགས་བསྡད་པ་རེད་བཞག་དེ་ནས་ཀྱི་ད་ལྟ་བདུན་ཕྲག་འདིའི་ནང་ལ་ནད་པ་གསར་པ་བདུན་ཐོན་བཞག་ནད་པ་དེ་གའི་དེ་ཚང་མ་སྐྱེས་པ་རེད་བཞག་དེའི་ནང་ནས་དགུང་ལོ་བགྲེས་པ་དེ་73དང་ཨ་ནི་གཞོན་པ་དེ་དེ་ཆགས་འདུག་25ཅིག་ཆགས་འདུག་དགུང་ལོ་25རེད་བཞག་ཨ་ནི་དེ་ནས་ཀྱི་བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་བརྟག་དཔྱད་བྱས་པ་རྒྱ་གར་ནང་ལ་384དང་། དེ་ནས་ཀྱི་ནེ་པཱལ་ནང་ལ་གཉིས་བྱས། བལ་ཡུལ་ནང་ལ་གཉིས་བྱས། ཁྱོན་བསྡོམས་386ཅིག་བརྟག་དཔྱད་གནང་བཞག་ད་རིང་བདུན་ཕྲག་འདིའི་ནང་ལོགས་ལ། ཨ་ནི་དེ་ནས་ཀྱི་ད་ལྟ་ང་ཚོ་འདི་སྔོན་ནས་བདུན་ཕྲག་ད་རིམ་པ་ལ་ང་ཚོས་འདི་འདྲའི་སུད་ཚོང་གི་ཆེད་དུ་ང་ཚོས་འདི་མ་ག་རེ་གནང་གི་ཡོད་མེད་དེ་ཞུས་ཡོད་རེད། ཨ་ནི་ད་ལྟ་ང་ཚོའི་རྩ་བའི་ས་གནས་ས་ཁུལ་240ལྷག་ཞིག་འདུག་ས་ཁུལ་རྒྱ་གར་ནང་ལོགས་ལ་མངའ་སྡེ་ག་བ་མངའ་སྡེ་ག་ས་ལ་བཀྲམ་བྱས་ད་མི་ས་ཆ་ས་ཁུལ་240ནང་ལོགས་ནས་ས་ཆ་90ལ་ང་ཚོ་འདི་མ་ཁོ་རང་ཚོ་ལ་ཁ་རས་ཕུལ་ཚར་ཡིན། ཨ་ནི་དེ་ནས་ཀྱི་27ཅིག་གི་ཆེད་དུ་ང་ཚོ་འདི་མ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་དེ་ནས་123གྱི་ཐོ་གཞུང་དེ་ང་ཚོ་ལ་ད་ལྟ་འབྱོར་མ་སོང་། ཨ་ནི་དེ་འདྲས་འདི་ཡང་གལ་སྲིད་སུད་ཚོང་རྣམ་པ་ཚོ་གཟིགས་མཁན་ད་ལྟ་འདི་བརྙན་འཕྲིན་འདི་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ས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 ་ཁུལ་གྱི་ཐོ་གཞུང་དེ་གལ་སྲིད་ང་ཚོ་ལ་ཡར་ཕུལ་མེད་པ་ཡིན་ན་ཨ་ནི་འདི་ཐོ་གཞུང་དེ་ཕུལ་རོགས་གནང་ཞེས་འདི་གཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ཀྱི་ད་ལྟ་ལུས་སེམས་གསོ་བྱེད་ཀྱི་བོད་སྨན་ཟུར་བཀག་ཞུ་མཁན་མི་ད་ལྟ་19118ལ་ང་ཚོས་དེ་ནས་མ་ཕུལ་བཞག་ཨ་ནི་དགུང་ལོ་17མན་འདབ་ལ་18239་བྱས། དེ་ནས་ཀྱི་རང་ལོ་65ཡན་འདབ་རྒྱ་གར་བལ་ཡུལ་འབྲུག་གསུམ་ལ་9816་བྱས། དེ་ནས་ཀྱི་ལས་བྱེད་དང་དང་ཞབས་པ་བྱས། སྨན་ཞབས་པ་རྣམ་པ་ཚོ་སྨན་ཞབས་པ་བསྡོམས་1481ལ་ང་ཚོས་དེ་ནས་མ་ཕུལ་འདུག་དེ་ནས་ཀྱི་བླ་གཉན་རིགས་དང་ན་ཚ་གཞན་པ་དེ་འདྲ་ཡང་ཅིག་གཅིན་སྙི་ན་ཚ་རེད། ཁྲག་ཤེད་ན་ཚ་རེད། དེ་འདྲའི་ན་ཚ་འདྲ་ད་ཅིག་ན་ཚ་བླ་གཉན་གྱི་རིགས་ཡོད་པ་དེ་འདྲ་ཡོད་པ་དེ་འདྲའི་གི་གྲངས་མི་4667ལ་ང་ཚོས་དེ་མ་སྨན་ཕུལ་འདུག་དེ་ནས་ཕྱི་རྒྱལ་ལ་སྨན་3731ཅིག་ང་ཚོས་ཕུལ་འདུག་དེ་ནས་ཁྱོན་བསྡོམས་ང་ཚོས་དེ་ནས་མ་སྨན་བཀྲམ་ཐུབ་པ་འདི་57152ཅིག་རེད་ཤག་འདི་བྱས། དེ་ནས་ཀྱི་ད་ད་ལྟ་བར་དུ་ང་ཚོའི་གི་ཁབ་ང་ཚོའི་མི་ད་ལྟ་བོད་པ་མི་རྒྱ་གར་ནང་ཡོད་པ་ཁབ་རྒྱག་ཐུབ་པ་དེ་རྒྱ་གར་དང་བལ་ཡུལ་གཉིས་བསྡོམས་ནས་ཁབ་རྒྱག་ཐུབ་པ་དེ་ཁབ་གཉིས་ཀ་རིམ་པ་གཉིས་ཀ་རྒྱབ་ཐུབ་པ་དེ་རྒྱ་གར་ནང་ལོགས་ལ་ཆ་བཞག་ན་436774བྱས། ཨ་ནི་བལ་ཡུལ་ལ་7102། ཨ་ནི་དེ་ནས་ཁབ་གཅིག་རིམ་པ་གཅིག་རང་གཅིག་བརྒྱབ་པ་དེ་འདྲས་ད་ལྟ་ཁབ་གཉིས་པ་དེ་བརྒྱབ་རྒྱུ་རེད། དེ་འདྲས་རྒྱ་གར་ལ་ཆ་བཞག་པ་ཡིན་ན་3502བྱས། བལ་ཡུལ་ལ་དྲུག་ཨ་ནི་དེ་ནས་ཀྱི་ད་ལྟ་ང་ཚོ་གྲངས་ཀ་དེ་ལ་བལྟས་པ་ཡིན་ན་ཁབ་ཡག་པོ་བརྒྱབ་ཡོད་པ་འདྲ་བོ་ཞིག་རྣམ་པ་འདུག་ད་དུང་ཡང་ཁབ་མ་རྒྱག་མཁན་མང་པོ་འདུག་བྱས་ཙང་ཨ་ནི་ཁབ་དེ་ཡིན་གཅིག་མིན་གཅིག་བརྒྱབ་རོགས་གནང་། ཁབ་དེ་འཐུས་ཤོར་མ་བཏང་རོགས་བྱེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་ད་ལྟ་བར་དུ་ནད་པ་6976བྱུང་ཤག་འདིའི་ནང་ནས་ཀྱི་6800དྲག་པ་བྱུང་འདུག་ཨ་ནི་གྲོངས་པ་དེ་162བྱས། ཨ་ནི་ད་ལྟའི་ཆ་ལ་ནད་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ནད་པ་14རེད་ཤག་ད་ལྟ་གྲོངས་རྒྱུ་གི་གྲངས་ཀ་ཆ་བཞག་པ་ན་162རེད་འདུག་འདི་མ་བརྒྱ་ཆ་ལ་བགོ་བ་ཡིན་ན་བརྒྱ་ཆ་74། ཨ་ནི་རང་ལོ་60ཡན་འདབ་རེད་ཤག་འདི་འདྲ་ཡིན་དུས་ན་ཚ་འདི་གི་ད་རིང་གཉན་ནད་འདི་མི་རྒན་པ་ལ་ད་དོག་པོ་ཡོད་པ་དེ་ད་ག་རང་ནས་གསལ་པོ་སྟོན་གྱི་འདུག་ཨ་ནི་བྱས་ཙང་ད་རིང་འདི་གི་བརྒྱུད་ནས་རེ་སྐུལ་ཞུ་ཡ་ལ་དགུང་ལོ་ཆུང་བ་རྣམ་པ་ཚོ་རེ་སྐུལ་ཞུ་ཡ་ལ། རྣམ་པ་ཚོ་ཕྱི་ལོགས་ལ་མ་ཕེབས་ལབ་པ་ཡིན་ན་འགྲིག་གི་མ་རེད། སོ་སོ་སོ་ཕྱག་ལས་ཡོད་རེད། ཡིན་ན་ཡང་ནམ་རྒྱུན་དུ་འདི་མ་ད་ལྟ་ངས་འདི་མ་དཔེར་ན་སྔོན་ཁབ་ཏག་ཏག་སྐྱོན་ཡ་རེད། དེ་ནས་ཀྱི་ཨ་ནི་ལག་པ་ཏག་ཏག་འཁྲུ་ཡ་རེད། ཁ་རས་ཏག་ཏག་གོན་ཡ། དེ་ནས་ཀྱི་འཛོམས་འཛོམས་དེ་འདྲས་ཡོད་ས་དང་ཚོགས་འདུ་དེ་འདྲས་ཚོགས་པ་ཡིན་ན་སོ་སོའི་ག་པར་འཛོམས་ཀྱི་ཡོད་ནའི་འདི་གི་ཚོགས་ཁང་འདི་གི་རླུང་འགྲོ་ཡག་པོ་དགོས་ཡ། དེ་ནས་མི་དང་མིའི་བར་བར་ཐག་ཡག་པོ་བཞག་ཡ། ཨ་ནི་ལྷག་པར་དུ་ད་ཅིག་འཛོམས་འཛོམས་དེ་འདྲས་ད་དགའ་པོ་སྤྲོ་པོ་དེ་འདྲའི་སྐབས་སུ་ཡང་འཛོམས་འཛོམས་ཡོང་གི་ཡོད་རེད། དེ་དུས་སྐབས་སུ་མི་གང་ཉུང་ཉུང་ཅིག་འཛོམས་ཡས་དེ་འདྲས་ཅིག་སྒང་ལ་དོ་སྣང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ད་ལྟ་གཉན་ནད་འདི་གི་ད་གཉན་སྲིན་འདི་གི་ད་རྣམ་པ་འགྱུར་ནས་ད་ལྟ་ཨོ་མི་ཁྲོན་ལབ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨོ་མི་ཁྲོན་འདི་ད་ལྟའི་དུས་ཚོད་ལ་ཕལ་ཆེར་བརྒྱ་ཆ་ལུང་པ་80་ལ་ད་ན་ཚ་དེ་ཁྱབ་གདལ་འགྲོ་གི་འདུག་བསམ། ད་ཟླ་བ་གཅིག་ནང་ལ་ལུང་པ་80་ལ་ཁྱབ་ལབ་ན་དེ་གི་ཁྱབ་ཡས་ཀྱི་ད་ཤུགས་དེ་ཧང་སང་ཡས་ཀྱི་མགྱོགས་པོ་ཡིན་དུས་ང་ཚོ་ཚང་མ་གི་ག་དུས་ཡིན་ནའི་གི་ནམ་རྒྱུན་དུ་ད་ཏོག་དབྱིབས་ཀྱི་གཉན་རིམས་འདི་འགོ་བཙུགས་པ་ནས་བྱས་ནས་ད་ལམ་སྟོན་ད་ག་རང་རེད། དེ་ལས་ལྷག་ད་ལྟ་བར་དུ་ལམ་སྲོལ་དམིགས་བསལ་གྱི་རྒྱལ་སྤྱིའི་ནང་ལ་གང་ཡང་ཡོད་མ་རེད། ད་ང་ཚོ་རྒྱ་གར་ནང་ལ་ད་ག་རང་རེད། ད་སྔོན་ཁབ་སྐྱོན་ཡས། ཕྱག་ཏག་ཏག་བསིལ་ཡས། ཁ་རས་ཏག་ཏག་གོན་ཡས། རླུང་འགྲོ་ཡག་པོ་ཡོད་ས་ལ་ས་ཆ་ལ་བཞུགས་ཡས། མི་དང་མིའི་བར་བར་ཐག་བཞག་ཡས། དེ་འདྲས་ཅིག་ཆགས་བསྡད་དུས་འདི་ཡིན་གཅིག་མིན་གཅིག་ཚང་མས་ཀྱི་དོ་སྣང་གནང་རོགས་གནང་ཞེས་འདི་ཅིག་ཞུ་ཡས་རེད་ཤག་དེ་ནས་ཀྱི་ད་ཅིག་ཆམ་པ་བརྒྱབ་པའི་དེ་འདྲའི་རིགས་བྱུང་བ་ཡིན་ན། མང་པོ་ཅིག་གིས་ད་ཆམ་པ་བརྒྱབ་དུས་སྣང་ཆུང་བཏང་ཡས་ཀྱི་དེ་འདྲའི་ད་ང་ཚོ་ད་སོ་སོ་སྤྱི་ཚོགས་གཅིག་ནང་བསྡད་དུས་གོ་དུས་དེ་འདྲའི་གི་ཚོར་སྣང་བྱུང་སོང་། འདི་སྐུ་མཁྱེན་སྣང་ཆུང་མ་བཏང་རོགས་གནང་། ཡིན་གཅིག་མིན་གཅིག་ལས་ཀ་ཕྱག་ལས་གནང་གི་ཡོད་ན་ཨ་ནི་ལས་ཁུངས་ལ་མ་ཕེབས་བྱས་སོ་སོ་རང་ཁྱིམ་ལ་ཟུར་ལ་ཟུར་བཀག་བྱས་ནས་བཞུགས་རོགས་གྱིས། ཨ་ནི་ཕྱག་ལས་གནང་གི་མེད་པ་ཡིན་ད་སོ་སོ་རང་ཁྱིམ་ལ་ད་བཞུགས་ཡས་ལ་གནད་འགག་གང་ཡང་ཡོད་མ་རེད། འདི་བྱས་འདི་ནས་ཀྱི་ད་ཉེ་འགྲམ་གྱི་ཨེམ་ཆི་རེད། སྨན་ཞབས་པ་རེད། ཚང་མ་ལམ་སུ་འགྲམ་ནས་ཡིན་ནའི་ཀྱི་ལམ་སྟོན་ཞུས་བྱས། བརྟག་དཔྱད་འདི་ཏག་ཏག་གནང་བྱས། གང་ལྟར་སོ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 ་གི་ཆམ་པ་ཐེབས་པ་འདི་ཡི་ག་རེ་ཡིན་མིན་གྱི་ར་འཕྲོད་པ་གནང་དགོས་འདི་དཔེ་གལ་ཆེན་པོ་འདུག་འདི་སྣང་ཆུང་མ་བཏང་རོགས་གནང་ཞེས་ཅིག་ཞུ་ཡས་ཡིན། དེ་ནས་ཀྱི་ད་འདས་པའི་གི་བདུན་ཕྲག་ཁ་ཤས་ཤིག་ནང་ལ་ང་ཚོས་ཀྱི་ཕྲུ་གུ་གི་ཁབ་རྒྱག་ཡས་དང་འབྲེལ་བའི་གི་གསལ་བསྒྲགས་ཞུས་བསྡད་ཀྱི་ཡོད་རེད། ང་ཚོས་ད་ཚོགས་འདུ་ཚོགས་ཡིན། སློབ་གྲྭ་མཉམ་དུ་ཚོགས་འདུ་ཚོགས། ལས་བྱེད་ད་སྨན་ཁང་རེད། ས་གནས་འགོ་འཛིན་རྣམ་པ་ཚོ་མཉམ་དུ་ཚོགས་འདུ་ཚོགས་པའི་གི་འདི་ཞུ་གི་ཡོད་རེད། ད་ད་ལྟ་ང་ཚོ་ཁ་སང་ད་ཚོགས་འདུ་ཁ་སང་བདུན་ཕྲག་ད་ཚོགས་འདུ་གྲུབ་བྱས་དེའི་རྗེས་ལ་ཨ་ནི་སློབ་གྲྭའི་གི་ལས་བྱེད་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་ལ་ནི་ཐོ་གཞུང་བསྡུ་སྟངས་དང་འདི་དང་འབྲེལ་བའི་གི་ཟབ་སྦྱོང་འདི་ཡང་ཕུལ་ཚར་རེད། ང་ཚོ་ངོས་ནས་ད་ད་ལྟ་གནད་འགག་ཆེན་པོ་གཅིག་ག་རེ་འདུག་ཟེར་ན། ད་ཏོག་དབྱིབས་ན་ཚ་དེ་ང་ཚོའི་སྤྱི་ཚོགས་ནང་ལ་སླེབས་བྱས་དུས་ཚོད་འདི་འདྲའི་ཡུན་རིང་པོ་འགྲོ་ནས་ཀྱི་ད་ལྟའི་གི་མིའི་ནང་ལོགས་ལ་རྣམ་རྟོག་འདུག་ནད་པ་ཡིན་ན་སོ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 ་གི་ང་ནད་པ་རེད། དངོས་གནས་བྱས་ན་ང་ནད་པ་རེད་ངོས་འཛིན་བྱེད་དགོས་ར། འདི་ནང་བཞིན་ཡིན་ནའི་ཀྱི་ཕ་མ་སྤུན་ཀྱག་ཡིན་ནའི་ཀྱི་ངོས་འཛིན་བྱེད་དགོས་འདུག་ཨ་ནི་ཕར་ཕྱོགས་ངོས་འཛིན་བྱེད་བྱས་སོ་སོ་ཟོན་བྱས་དེ་གཅིག་རེད་ཤག་འདི་ནས་ཕར་ཕྱོགས་མི་མ་གནང་ངེས་ཅོ་ར་འདི་གི་ད་འདི་ཆམ་ནད་ཀྱི་རིམ་པ་ཁག་ཁག་ཅིག་རེད་བསམ་བྱས་ཅིག་ཕར་ཕྱོགས་མི་དེ་ལ་དམའ་འབེབས་ཐོན་ད་ཁོ་ཏོག་དབྱིབས་རེད་ལབ་ནས་ཡང་ཅིག་ཞེད་སྣང་བྱས་འདུག་དེ་འདྲས་ཅིག་གནང་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་ང་རང་ཚོ་ཡིན་ནའི་ཀྱི་ད་ང་ཚོ་མང་པོ་ཅིག་ཕྱག་ལས་གནང་མཁན་ཏོག་དབྱིབས་དང་འབྲེལ་བའི་གི་ཕྱག་ལས་གནང་མཁན་མང་པོ་ཅིག་གིས། ད་ནད་པ་མཉམ་དུ་འབྲེལ་བ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཁོ་སོ་སོ་གི་སྐབས་དང་དུས་ཀྱི་ད་ཅིག་ལས་ཀྱི་ན་ན་མ་ཤེས་གཞན་པ་དེ་འདྲས་ཁ་ཐུག་ཁ་ཐུག་སོ་སོ་གཟབ་གཟབ་བྱས་ན་ཕལ་ཆེར་འགོས་ཀྱི་མི་འདུག་བསམ་པ་འདྲ་བོ་ཞིག་འདུག་བྱས་ཙང་ནི་རྣམ་པ་ཚོ་ངོས་ནས་ནད་པ་ལ་མཐོང་ཆུང་མ་བཏང་རོགས་གྱིས། ནད་པ་ཡིན་ད་ནད་པ་སྤུན་ཀྱག་དེ་ཚོ་ཡིན་ནའི་ཀྱི་སོ་སོ་ནད་པ་རེད། སྤུན་ཀྱག་དེ་ཚོ་ཡང་ནད་པ་རེད་བསམ་ནས་གཟབ་གཟབ་གནང་ཡ་དེ་ཅིག་ཕར་ཕྱོགས་གཞན་པ་ལ་མ་འགོས་ཡ་གི་ཅིག་སོ་སོའི་གི་འགན་འཁྱེར་དགོས་ཡ་ཅོ་ར་འདི་ཏག་ཏག་ཅིག་བསྣམས་ཕེབས་རོགས། འགན་འདི་བཞེས་རོགས་གནང་ཞེས་ནས་འདི་ཞུ་བ་དང་ཆབས་ཅིག་ཐུགས་རྗེ་གནང་ཞུ་ཡ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟའི་ཞུ་ཡ་དེ་ལ་ཡ་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ད་ཅིག་སྟབས་ལེགས་པ་ཅིག་ལ་ཡ་ཁབ་གཉིས་ཀ་བརྒྱབ་ཟིན་པ་དེ་བརྒྱ་ཆ་60་ད་ད་ལྟ་སླེབས་བསྡད་ཡོད་ས་རེད། ད་ག་ནང་བཞིན་གྱི་ད་ཏོག་དབྱིབས་ན་ཚ་ཕོག་བྱས་དྲག་སྐྱེད་བྱུང་ཡ་དེ་བརྒྱ་ཆ་98.4་སླེབས་ཀྱི་ཡོད་འདྲ་བོ་ཅིག་རེད་ཤག་དེ་ཡིན་ཙང་ད་དེ་ཅིག་གལ་སྲིད་མི་100་འདྲ་ཅིག་ན་གི་ཡོད་ན། ཨ་ནི་མི་98་ཙམ་ཅིག་ཡག་པོ་སོན་ཡོང་གི་ཡོད་རེད། དེ་ནས་རྣམ་པ་ཚོ་ལ་ཞུ་ཡ་གཅིག་བྱས། དེ་ནས་འདས་པའི་ཆུ་ཚོད་24་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་ཏོག་དབྱིབས་ན་ཚ་ར་འཕྲོད་པ་དེ་7485། ཨ་ནི་ཏོག་དབྱིབས་ན་ཚ་རྐྱེན་བྱས་བྱས་འདས་གྲོངས་ཕྱིན་པ་དེ་434་ཅིག་ཆགས་བསྡད་ཤག་ད་ད་ལྟ་གོང་དུ་ད་ལྟ་ཀུན་བཟང་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་ཨོ་མི་ཁྲོན་འདི་ད་རྒྱ་གར་ནང་ལོགས་ལ་སླེབས་ཡོད་རེད། ད་ཁྱོན་བསྡོམས་ད་ལྟའི་ཆར་ཕལ་ཆེར་རྒྱལ་ཁབ་106་ཙམ་ཅིག་ལ་ཡ་ཁྱབ་བསྡད་ཡོད་ས་རེད། འདི་ནང་ལོགས་ནས་ད་ད་ལྟའི་ཆར་ལ་ཡ་རྒྱ་གར་ནང་ལོགས་ལ་ཡ་འགོ་སྟོད་ལ་ཡ་དང་པོ་གཉིས་ཙམ་ཅིག་ར་འཕྲོད་རེད། དེ་ནས་རིམ་པས་བྱས་བྱས་ཡ་23། 26་ཙམ་དེ་ནས་ཡར་ཕྱིན། ད་ད་ལྟའི་ཆར་ལ་ཡ་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཡ་ཨོ་མི་ཁྲོན་གི་གཉན་སྲིན་ཡོད་པ་དེ་ད་ར་འཕྲོད་པ་དེ་236་ཆགས་བསྡད་ཤག 236་ནང་ལོགས་ནས་ད་འདི་དེ་ མངའ་སྡེ་16་ནང་ལ་ཁྱབ་བསྡད་ཤག་ཡིན་པ་ཡིན་ན་འདིའི་ནང་ལོགས་ནས་མི་104་ཅིག་དྲག་སྐྱེད་བྱུང་ཤག་འདི་ནས་ཁ་ཤས་སོ་སོའི་ལུང་པ་ལ་ཡ་ཕར་ལོག་ཕྱིན་པ་དེ་འདྲ་བྱུང་ཤག་དེ་ཡིན་ཙང་ད་ལྟའི་ཆ་ལ་ཡ་དྲག་སྐྱེད་དེ་ཚོ་ག་ལ་གང་འཚམ་ཏོག་ཙམ་ཨོ་ཙམ་ཡོད་ས་རེད། ད་མངའ་སྡེ་གཞིར་བཟུང་གི་ཅིག་མ་དྲང་པོ་དེ་ཅིག་ཞུས་བཞག་ན་གང་ཡིན་ཟེར་ན་ང་ཚོ་བོད་མི་མང་པོ་ཅིག་སུད་ཚོང་ད་ཅིག་རྒྱ་གར་གྱི་མངའ་སྡེ་འདྲ་མ་འདྲ་ནང་ལོགས་ལ་ཡ་སོ་ཊར་བཙོང་ཡ་གི་དེ་འདྲའི་ཕྱག་ལས་གནང་སྟེ་བསྡད་བཞིན་པའི་དུས་ཚོད་ཅིག་ཡིན་དུས་དེ་ཅིག་ཚང་མའི་ཐོག་མཁྱེན་རྟོགས་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཅིག་སོ་སོའི་ངོས་ནས་དམིགས་བསལ་གྱི་ད་ཅིག་དོགས་ཟོན་བྱེད་ཡ་རེད། ཁ་རས་གྱོན་ཡ་རེད། ཕན་ཚུན་བར་བར་ཐག་ཉར་ཡ་དེ་ཚོ་ཚང་མ་ཅིག་སྔས་མ་ལས་ཏོག་ཙམ་ཅིག་ཞིབ་ཚགས་བྱེད་དགོས་དེ་དཔེ་གལ་ཆེན་པོ། ད་ལྟའི་ཆ་ལ་ཡ་ཨོ་མི་ཀྲོན་ཧ་གོ་བ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན་ནད་གཞི་དེ་འགོས་ལས་སླ་ཡོད་དེ་ད་ལྟ་བར་དུ་ཉམས་ཞིབ་བྱས་པ་ན་དེ་འདྲའི་ཅིག་ཁ་གསལ་ཤག་དེ་ཡིན་ཙང་ད་ལྟའི་ཆ་ལ་ཡ་མང་ཤོས་དེ་མངའ་སྡེ་མ་ཧཱ་རཱ་ཤ་ཏྲ་ནང་འདུག་མི་65་ལ་ཡ་ཨོ་མི་ཀྲོན་དེ་བྱུང་ཤག་དང་དེའི་རྗེས་ལ་ཡ་ལྡི་ལི། ལྡི་ལི་ནང་ལོགས་ལ་མི་64། དེ་ནས་ནི་ལྷོ་ཕྱོགས་ཀྱི་མངའ་སྡེ་ད་ལྟ་ཀར་ནཱ་ཊ་ཀ་དེ་ཏེ་ལང་ག་ན་ནང་24། ཀར་ནཱ་ཊ་ཀ་ནང་ལ་23། ད་ང་ཚོ་བོད་པའི་གཞིས་ཆགས་མང་པོ་ཅིག་ལྷོ་ཕྱོགས་ཀར་ནཱ་ཊ་ཀ་ནང་ལ་ཡོད་དུས་འདི་ཡང་ཅིག་གཟབ་གཟབ་བྱེད་དགོས་ཅིག་རེད་ཤག་ཀར་ནཱ་ཊ་ཀ་ནང་ལོགས་ལ་ཡ་ཨོ་མི་ཀྲོན་ཡོད་པ་མི་23་ཅིག་ར་འཕྲོད་ཤག་ད་ག་ནང་བཞིན་ར་ཇི་སི་ཐན་ཡང་བོད་པའི་སུད་ཚོང་མང་པོ་ཅིག་ཕ་གིར་ཡོད་དུས་ར་ཇི་སི་ཐན་ལ་མི་21། ཀེ་ར་ལ་ལ་མི་15། ད་བོད་མི་བཞུགས་ས་གཞན་པ་གཅིག་ད་ལྟ་ཨུ་ཏར་ཁཱན་ལ་མདང་དགོང་རང་ཡང་གཅིག་ཕྱི་ལོགས་ནས་ཕེབས་མཁན་གཅིག་ར་འཕྲོད་ཤག་རྒྱ་གར་གཅིག་ཨུ་ཏར་ཁཱན་ལ་ཨོ་མི་ཀྲོན་གཅིག་བྱས། ཨ་ནི་ཨོ་རི་ས་ལ་ཡ་ཨོ་རི་ས་མངའ་སྡེ་ནང་ལོགས་ལ་ཡ་རྐང་གཉིས་ཅིག་ར་འཕྲོད་ཤག་ཨོ་མི་ཀྲོན་ཡོད་པ། ད་དེ་ནས་ད་ལྟ་ད་འདིའི་རྐྱེན་འདི་ན་ཚ་འདིའི་རྐྱེན་གྱིས་ད་ལྟ་དམིགས་བསལ་ཨོ་མི་ཀྲོན་དེ་འགོས་མགྱོགས་པ་ཡོད་པ་དང་འགོས་ལས་སླ་ཡོད་པའི་རྐྱེན་གྱིས་ད་ད་ལྟའི་ཆ་ལ་ཡ་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཆ་བཞག་ན་Delhi Disaster Management Authority གིས་ད་ལྟའི་ཆ་ལ་ཡ་དབྱིན་ཇིའི་ལོ་གསར་རེད། ད་ལྟ་ཁྲི་སི་མཱས་རེད། ད་ག་ནང་བཞིན་ནིའུ་ཡར་དེ་ཚོ་ལ་ཡ་མི་མང་པོ་ཅིག་ད་འདུ་འཛོམས་བྱེད་ཡ་གི་ཆོག་མཆན་སྤྲད་ཡ་མེད་པ་དང་དེ་འདྲས་བྱས་ཤག་ཡིན་པ་ཡིན་ཙང་ད་དེ་ང་ཚོས་དེ་ནས་ཅིག་ད་སློབ་གསོ་ལེན་དགོས་ཡ་དེ་ག་རེ་ཡོད་ཟེར་ན་ད་ང་རང་ཚོ་མང་པོ་ཅིག་ད་ལྟ་རྒྱལ་ས་ཁག་ནང་ལོགས་ལ་ཡ་ཁ་གྲམ་ཅིག་སུད་ཚོང་དེ་འདྲས་གནང་བཞིན་པ་ཡོད་རེད། ད་ག་ནང་བཞིན་དེ་ཚོ་ཚང་མ་རིམ་པས་སོ་སོའི་གཞིས་ཆགས་ལ་ཡ་ལོག་འགྲོ་གི་རེད། དེ་ཡིན་ཙང་དེ་དུས་ལམ་སྟོན་གཞིར་བཟུང་གིས་སོ་སོ་ཟུར་བཀག་ཞུ་ཡ་རེད། ད་ག་ནང་བཞིན་བརྟག་དཔྱད་བྱེད་ཡ་རེད། དེ་ཚོ་ཚང་མ་ཡག་པོ་བྱས་བྱས་གནང་རོགས་བྱེད་ཟེར་བྱས་ཞུ་ཡ་ཡིན། ད་དེ་ད་ལྟ་ང་རང་ཚོ་གི་ལམ་སྟོན་བྱེད་ཡ་རེད། ད་ག་ནང་བཞིན་ཅིག་ད་ཁ་རས་གྱོན་ཟེར་དུས་ཚང་མ་རྣམ་པ་ཚོ་གི་འཕྲོད་བསྟེན་དང་བདེ་འཇགས་རང་ཆེད་དུ་ཞུ་གི་ཡོད་རེད། མ་གཞི་རྣམ་པ་ཚོ་ལ་ཡ་ཅིག་ལྕགས་སྲིན་པོ་བཟོ་ཡ་དང་དེ་འདྲའི་རྩ་བ་ནས་མ་རེད། གང་ཡིན་ཞུ་ན་ད་ཅིག་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་སོང་ན་མང་པོ་ཅིག་གིས་ད་ཅིག་ཁོ་ཅིག་དོན་དག་ཅིག་སྒྲུབ་བྱེད་ཡ་འདྲ་བོ་ཅིག་མ་གཞི་ཁ་རས་ཡོད་པས་ཟེར་ན་ཁ་རས་གྱོན་ཡོད་ཟེར་ཡ་ཅིག་ཁ་རས་འཁྱེར་ཡོད་ཟེར་མ་ལས་ལ་གྱོན་བསྡད་ན་ཁོ་དོན་དག་འགྲུབ་ཀྱི་མི་འདུག་ད་སོ་སོའི་གི་བསམ་ཤེས་བྱས་བྱས་བློ་རིག་པ་དེ་ཚོ་བཏང་བྱས་ན་ཚ་འདི་འགོས་ཡ་ལ་ཡ་ང་ཚོ་ག་རེ་བྱེད་དགོས་འདུག་ད་ཅིག་མི་མང་འདི་འདྲས་འཛོམས་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་ཕྱི་ལོགས་འདུག་པ་ཡིན་ན་རླུང་འགྲོ་ཡག་ག་ཡོད་རེད་པ། འགོས་ཡ་ཉེན་ཁ་ཉུང་ང་ཡོད་དུས་འདི་གི་ཕྱི་ལོགས་འདུག་པ་ལ་ཡ་ཐུག་དགོས་ཡ་རེད། དེ་ཚོ་ཅིག་བྱེད་དགོས་ཡ་རེད། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡ་རྒྱ་གར་བྱང་ཕྱོགས་འདྲ་བ་ཆ་བཞག་ན་ད་གནམ་གཤིས་གྲང་མོ་རེད། མང་པོ་ཅིག་ཡང་ཟ་ཁང་དང་དེ་འདྲའི་རིགས་ནང་ལོགས་ཞལ་ལག་མཆོད་ག་དེ་འདྲ་ཕེབས་དུས་བྱུང་ན་ད་ཅིག་ཕྱི་ལོགས་བར་ཁྱམས་རེད། ད་ག་ནང་བཞིན་ཟ་ཁང་གི་ཐོག་སྒང་འདྲ་བ་ཡང་བཞུགས་ས་དེ་འདྲ་ཡོད་པ་ཡིན་ན་འདྲ་བ་ལ་བཞུགས་ན་རླུང་འགྲོ་ཡག་ག་ཡོད་ཙང་ན་ཚ་འགོས་ཡག་གི་ཉེན་ཁ་ཉུང་བ་ཡོད་རེད། ད་ལྟའི་འདི་ཆ་ལ་ཡ་རླུང་འགྲོ་ཡག་པོ་ཡོད་དེ་དཔེ་གལ་ཆེན་པོ་རེད་ཤག་ལྷོ་ཕྱོགས་གཞིས་ཆགས་ཁག་ཡིན་ན་ད་ལྟའི་ཆ་ལ་གནམ་གཤིས་དཔེ་ཅིག་སྐྱིད་པོ་རེད། འདི་ཡིན་ཙང་ཅིག་མཛད་སྒོ་རིགས་ཚོགས་དགོས་ཡ་དང་དེ་འདྲས་ཅིག་ད་དགོས་ངེས་ཅན་དེ་འདྲ་ཡིན་པ་འདྲ་ཅིག་ཡིན་ན་ག་དུས་ཡིན་ནའི་ཅིག་རླུང་འགྲོ་བཟང་ས་བྱས་ཕན་ཚུན་ཁ་རས་གོན་ཡ་བྱས་དེ་ཚོ་ཚང་མ་སོ་སོ་ན་ཚ་མ་འགོས་ཡ་གི་འདི་སོ་སོ་བསམ་བློ་ཞིག་ང་ཡི་དམིགས་ཡུལ་འདི་སོ་སོ་ན་ཚ་མ་འགོས་ཡ་རེད། མ་གཞི་ད་ག་ཅིག་ཕྱི་ལོགས་ལ་ཡ་ཅིག་ལྟ་མཁན་དང་དེ་འདྲས་ཅིག་ཡོད་ན་འདི་ཆེད་དུ་སྟོན་ཡ་འདྲ་བོ་ཅིག་དང་དེ་ཚོ་ལ་ཡ་ཅིག་དེ་འདྲས་ཡོད་ལབ་ཡ་གཅིག་པོ་ཅིག་མིན་པ་བྱས། རྐང་དོན་དངོས་གནས་དུ་སོ་སོ་ན་ཚ་མ་འགོས་ཡ་གི་དེ་འདྲའི་ཅིག་སོ་སོའི་ངོས་ནས་ཐབས་ཤེས་བྱེད་ཡ་རེད། བསམ་བློ་བེད་སྤྱོད་བཏང་བྱས་རླུང་འགྲོ་ཡག་ག་ག་འདྲས་བཟོ་དགོས་འདུག་དེ་ཚོའི་ཐོག་ལ་ཡ་ཤུགས་ཅིག་སྐྱོན་རོགས་གནང་ཟེར་རེད། འདི་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་དམིགས་བསལ་གྱི་ད་ད་ལྟ་སུད་ཚོང་ཚོ་ལ་རེད། ད་ག་ནང་བཞིན་གཞིས་ཆགས་ཁག་ལོག་འགྲོ་མཁན་ཚོ་ལ་ཡ་ད་ལྟ་ང་ཚོ་དམིགས་བསལ་གྱི་སེམས་འཚབ་ཆེ་ཡ་འདྲ་ཅིག་འདུག་ག་ཅིག་ཞུ་བ་ན་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལ་ཨོ་མི་ཁྲོན་གྱི་ད་ནད་པ་ཆེ་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡང་ཉེན་ཁ་ཅིག་ཏན་ཏན་འདུག་ག་ཟེར་ན་མང་པོ་ཅིག་ད་ལྟ་རྒྱལ་ས་ཁག་ལ་ཡ་ཁ་གྲམ་བྱས་ད་གཞིས་ཆགས་ལ་ཡ་ལོག་འགྲོ་ཡ་ཡིན་དུས། འདི་ཡིན་ཙང་མི་གཅིག་གཉིས་ཀྱིས་ཡང་ཅིག་ང་ལ་གལ་མི་འདུག་ཆམ་པ་ཡིན་གྱི་རེད་ཟེར་བྱས་སྣང་མེད་ཤོར་ཕྱིན་པ་འདྲ་ཅིག་ཡིན་ན། ནི་ཡང་གཞིས་ཆགས་ནང་ལོགས་ལ་ང་ཚོ་མང་ཆེ་ཅིག་ཚང་མ་རྩ་རྩ་ལ་ཡ་བསྡད་ཡ་དང་ད་ག་ནང་བཞིན་ཅིག་མང་པོ་ཅིག་འགྱིག་ཁང་དང་དེ་འདྲ་ཅིག་མང་པོ་ཅིག་མཉམ་དུ་བེད་སྤྱོད་བྱེད་ཀྱི་ཡོད་དུས་འདིའི་ན་ཚ་འགོས་ཡ་གི་ཉེན་ཁ་ཏོག་ཙམ་ཆེ་ཡ་ཡོད་དུས་དམིགས་བསལ་ཚོགས་པ་ཁག་རེད། སློབ་གྲྭ་ཁག་རེད། དེ་ཚོ་ནང་ལོགས་ལ་ཡ་དམིགས་བསལ་ཅིག་ཐུགས་བསམ་བཞེས་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ད་ན་ཚ་མ་འགོས་ཡ་འདི་ང་ཚོའི་གི་ བརྩོན་དེ་ཧུར་ཐག་པར་ཐག་བྱེད་དགོས་འདུག་ཡིན་གཅིག་མིན་གཅིག་ཅིག་སྒྲིག་གཞི་གཅིག་པོ་ཅིག་ཁོ་སྒྲུབ་ཐུབ་བྱུང་བ་ཡིན་ན་འདི་གི་དོན་དག་སྒྲུབ་ཀྱི་མི་འདུག་ང་ཚོའི་རྐང་འདི་དམིགས་ཡུལ་འདི་ན་ཚ་མ་འགོས་ཡིན་ཙང་འདིའི་ཐོག་ལ་ཡ་ཚང་མ་ཤུགས་སྐྱོན་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།